དེ་བྱེད་དུས་འདི་ལྟ་བུའི་སྟོབས་ཀྱི་སྒོ་ནས་ཅིག་སྤོང་དགོས་རྒྱུ་གི་ཀུན་སློང་ཡིན་ན་འདྲ། ལེན་དགོས་རྒྱུ་ཅན་གྱི་ཀུན་སློང་ཡིན་ན་འདྲ། ཀུན་སྤྱོད་དེ་དག་ཐམས་ཅད་སྒོ་ནས་སྤྱོད་ལམ་ལ་སྤོང་རྒྱུ་ཅན་གྱི་ཀུན་སྤྱོད་དང་བླང་རྒྱུ་ཅན་གྱི་ཀུན་སྤྱོད་དེ་ཚོ་ཐམས་ཅད་ཡང་དཀར་ནག་མ་འདྲེས་པ་དང་སྤང་བླང་མ་འཛོལ་བ་ཅིག་ནི་རང་རང་སོ་སོའི་སེམས་དེ་དེ་ནི་མངོན་གྱུར་ཁོ་ན་ཡིན་པས་རང་སེམས་རང་གིས་དེ་ནི་ཤེས་བྱེད་ཀྱི་རེད་བ། དེ་ཡིན་པའི་རྒྱུ་མཚན་གྱིས་ཞུ་དག་རེ་རེ་བྱས་ནས་དེ་ཆོས་གྲྭ་ནང་འགྲོ་བའི་གནས་སྐབས་ན་གཟབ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 ་བྱེད་རྒྱུ་ཅན་གྱི་ནི་ཚད་དང་ལྡན་པ་ཅན་གྱི་འགྲོ་དགོས་རྒྱུ་ཅན་དང་གོ་ཆོད་པ་བྱ་བ་དོན་ཡོད་པ་ཅིག་བྱེད་པ་དགོས་པ་ཡོད་པ་ཅན་གྱི་བྱེད་རྒྱུ་དེ་རང་གིས་རང་ལ་འཁྲི་བསྡད་པའི་གི་འགན་དེ་འཐུས་ཤོར་མ་སོང་པ་ཅན་གྱི་དུས་ཐོག་ལ་འཁུར་ཐུབ་དགོས་རྒྱུ་ཅན་དེ་གལ་ཆེ་ཤོས་ཅིག་དེ་ཡིན་དུས། ད་དེ་རང་གིས་རང་ལ་ཞུ་དག་བྱེད་རོགས་གྱིས་ཟེར་ནས་རྣམ་པ་ལྷན་རྒྱས་འོ་ཞུ་རྒྱུ་དེ་རེད་འདུག་དེ་ནས་ད་རྩ་བའི་ས་བཅད་གཉིས་པ་དངོས་གནས་བཤད་བྱ་དམ་པའི་ཆོས་ཟེར་མཁན་དེ་རེད། ད་བཤད་བྱ་ངོ་མ་རྩ་བའི་ཆོས་ངོ་མ་འདྲ་པོ་དེ་ད་མར་བབས་ཐུབ་ཀྱི་ཡོད་རེད། ད་དེ་བབས་རྒྱུ་གི་དོན་དག་ད་ག་རེ་རེད། ང་རང་ཚོ་ཐུན་མོང་ཞིག་གི་སྔོན་འགྲོ་དེ་རེད། ཐུན་མོང་ཞིག་གི་སྔོན་འགྲོ་ལ་བློ་རྩེ་འདུན་པ། བློ་རྩེ་འདུན་པ་གཏད་ཕྱོགས་དང་སྒྲིལ་ཕྱོགས་དེ་ལ་དོན་དག་རྣམ་པ་བཞི་ཡོད་ཟེར་ནས་ཁ་རྩང་བཤད་དགོས་རྒྱུ་ཅན་དེ་རེད། དོན་དག་རྣམ་པ་བཞི་དེ་ག་རེ་རེད་ཟེར་ན་ད། དལ་འབྱོར་རྙེད་པར་དཀའ་བ་ཡིན་ཚུལ་དང་གཅིག་ཚེ་མི་རྟག་པ་ཡིན་ཚུལ། ལས་རྒྱུ་འབྲས་ཡིན་ཚུལ། བསླུ་བ་མེད་པ་ཡིན་ཚུལ་དང་འཁོར་བའི་ཉེས་དམིགས་དང་ཐར་པའི་ཕན་ཡོན་ཟེར་དགོས་རྒྱུ་འོ་དེ་དེ་བཞི་པོ་དེ་རེད། དེ་བཞི་པོ་དེ་གི་དོན་དེ་ཁོང་དུ་ཆུད་ཐུབ་སོང་ན། དེ་ནི་ཐུན་མོང་ཞིག་གི་སྔོན་འགྲོ་དེ་ཤེས་ཚར་བ་ཅན་གྱི་རེད་ཟེར་དགོས་རྒྱུ་ཅན་དེ་རེད། དེའི་བཞི་གི་ནང་ནས་དོན་དང་པོ་དེ་རེད། ད་དལ་འབྱོར་རྙེད་པར་དཀའ་བ་ཟེར་རྒྱུ་ཅན་དེ་རེད། ད་དལ་འབྱོར་རྙེད་པར་དཀའ་ཚུལ་དེ་ནི་རྙེད་རྒྱུ་ཅན་གྱི་རྙེད་པར་དཀའ་ཚུལ་ཟེར་ནས་བཤད་འདུག་རྒྱུ་སྐབས་སུ། ཚུལ་དེ་དང་ལྡན་པའི་དཀའ་བའི་གི་ཚུལ་དང་ལྡན་ཡོད་རྒྱུ་ཅན་གྱི་རྙེད་པར་བྱ་རྒྱུ་ཅན་གྱི་དལ་བ་དང་འབྱོར་བ་ཟེར་མཁན་དེ་རེད། དེ་དལ་བ་དེ་ལ་དལ་བ་བརྒྱད་དང་འབྱོར་བ་10་དེ་དལ་འབྱོར་18་ཟེར་ཆགས་འགྲོ་གི་ཡོད་པ་ཡིན་དུས། ད་དེ་གི་དལ་བ་ཟེར་མཁན་དེ་དོན་དག་ག་རེ་རེད། དལ་བ་དེ་ལ་དབྱེ་ན་ག་ཚོད་ཡོད་རེད། མི་དལ་བ་དེ་ཕར་སྤངས་ནས་དལ་བ་ག་འདྲ་ཟེར་ཆགས་དགོས་ཀྱི་རེད་ཚུལ་དེའི་ཐོག་ནས་མར་ལ། དེ་ནས་དལ་བ་བརྒྱད་དང་འབྱོར་བ་10་དེ་དལ་འབྱོར་18་ཟེར་མཁན་དེ་འོ་ད་དེ་བཤད་ཡོང་གི་ཡོད་རེད། ད་ངོ་མ་ཅན་གྱི་ཅིག་གཞུང་གི་བརྗོད་བྱ་འདྲ་པོ་གི་བརྗོད་བྱ་དོན་དག་དགུ་གི་ནང་ནས་དོན་དག་དང་པོ་འདྲ་པོ་ངོ་མ་དེ་འདི་རེད། གཉིས་པ་བཤད་ཀྱི་ཆོས་ཀྱི་རིམ་པ་ལ་དལ་འབྱོར་རྙེད་པར་དཀའ་བའི་ཁྲིད་ཡིག་ལ། ངོ་བོ་དལ་བ་ལ་བསམ་པ་དང་ཁྱད་པར་གྱི་ཆོས་འབྱོར་བ་ལ་བསམ་པ། རྙེད་དཀའ་བའི་གི་དཔེ་ལ་བསམ་པ། གྲངས་ཀྱི་ཁྱད་པར་ལ་བསམ་པ་དང་རྣམ་པ་བཞི་ཡོད་པའི་ནང་ནས་ད་དང་པོ་ངོ་བོ་དལ་བ་ལ་བསམ་པ་ནས་བསམས་ནས། ད་དལ་བ་དང་མི་དལ་བ་ཟེར་ནས་དལ་བ་ཟེར་མཁན་གྱི་དོན་དག་ག་རེ་རེད་ཟེར་ནས་འོ་ད་དེ་དེ་བཤད་ཀྱི་ཡིན་གསུངས་རེད། ཕྱི་མི་ཁོམ་པའི་གི་གནས་བརྒྱད་དུ་མ་ཤེས་པར་དམ་པའི་གི་ཆོས་སྒྲུབ་པར་ཁོམ་པ་ནི་དལ་བ་ཞེས་བྱ་ཡི་གསུངས་རེད། ད་མི་ཁོམ་བརྒྱད་དགྲ། མི་ཁོམ་བརྒྱད་དགྲ་དལ་བ་དེ་འབྱོར་བཅུ་ཚང་མ་ཆོས་ཀྱི་རྟེན་ཡིན་གསུངས་བསྟན་བཞག་པ་ཅན་དེ་ཡིན་དུས། ད་མི་ཁོམ་པའི་གི་གནས་བརྒྱད་དང་ཕར་བྲལ་གསུངས་རེད། མི་ཁོམ་པའི་གནས་བརྒྱད་པོ་དེ་ད་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་བརྒྱུད་ནས་མར་སླེབས་ཀྱི་འདུག་ཕྱི་ཁོམ་དང་མི་ཁོམ་ཟེར་འདུག་ཅི་ཕྱིན་ཏེ་ད་ང་རང་ཚོ་གི་རྟག་པར་བ་ང་དེ་རིང་ཁོམ་གི་མེད། ང་དེ་རིང་འགྲོ་ལོང་མི་འདུག་ཁོམ་གི་མེད། ང་དེ་རིང་བྱེད་ལོང་མི་འདུག་ཁོམ་གི་མེད། ཆོས་ཉན་ལོང་མི་འདུག་ཁོམ་གི་མེད། ཆོས་སྒྲུབ་ལོང་མེད་པ་ཁོམ་གི་མེད་ཟེར་འདུག་ཅི་ཕྱིན་འོ་ད་དེ་རེད། གི་དེ་བོད་པའི་གི་ཁ་སྐད་ཁོམ་དང་མི་ཁོམ་ཟེར་འདུག་ཅི་ཕྱིན་ཏེ། དེ་ཁྱད་པར་དུ་གང་ལ་མི་ཁོམ་པ་ཅི་རེད་ཟེར། དམ་པའི་ཆོས་ཕྱི་བྱས་ན་ཉན་པ་བྱེད་པ་ལ་ཁོམ་མི་ཁོམ། ཉན་པའི་གི་དོན་ལ་སྒྲོ་འདོགས་གཅོད་པའི་བསམ་པའི་ཤེས་རབ་བསྐྲུན་པ་བྱེད་པ་ལ་ཁོམ་དང་མི་ཁོམ། བསམ་པའི་སྒྲོ་འདོགས་ཆོད་པའི་དོན་དེ་ཡོངས་སུ་སྒོམ་པ་བྱེད་པ་ལ་ཁོམ་དང་མི་ཁོམ་ཟེར། མདོར་ན་དམ་པའི་ཆོས་དེ་ཉན་སྒོམ། ཉན་འཇོག་སྒྲུབ་གསུམ་གྱི་སྒོ་ནས་ད་ཁོམ་མི་ཁོམ་ཟེར་རྒྱུ་ཅན་གྱི་དོན་དག་དེ་རེད། དེ་ལ་ཁོམ་ན་དེ་ནི་དལ་བ་ཟེར་བ་དེ་ཆགས་ཀྱི་ཡོད་རེད། དེ་ལ་མི་ཁོམ་པ་དེ་ཡིན་ན་ནི་ད་དལ་བ་མིན་པ་ཟེར་གྱི་དེ། དལ་བ་ཡིན་པ་དང་མིན་པ། དལ་བ་ཟེར་གྱི་དེ་ངོ་ཤེས་ངོས་ཟིན་པ་བྱེད་པའི་གི་ཚད་འདྲ་པོ་དེ་དེའི་ཐོག་ནས་དེ་ནི་ཤེས་དགོས་ཀྱི་ཅན་འོ་དེ་རེད་འདུག་དེ་ཡིན་དུས་དེ་མི་ཁོམ་པ་དང་དམ་པའི་ཆོས་སྒྲུབ། དམ་པའི་ཆོས་ཟེར་མཁན་དེ་ཐོག་མ་དགེ་བའི་བཤེས་གཉེན་ལ་བསྟེན་ནས་རྣ་བས་ཉན་པར་བྱེད། བར་དུ་སེམས་ལ་འཇོག་པར་བྱེད། ཉན་འཇོག་གཉིས། འཇོག་པའི་དོན་དེ་ཡོངས་སུ་སྒོམ་སྒྲུབ་བྱེད་དགོས་རྒྱུ་གི་དོན་དག་རྣམ་པ་གསུམ། དེ་ཆོས་ཉན་འཇོག་སྒྲུབ་གསུམ་ལྟར་ནི་མི་ཁོམ་ག་ཚོད་དེ་གི་གནས་དེ་དུ་ཡོད་རེད་ཟེར་ན། མི་ཁོམ་པའི་གནས་བརྒྱད་ཡོད་རེད་གསུངས་རེད། དེའི་གནས་བརྒྱད་པོ་དེ་དང་ཕར་བྲལ་ཚར་ནས། དེ་ནས་ཐོག་མ་ཉན་པ་ལ་ཁོམ་པ་དང་། བར་དུ་ག་རེ་ཟེར་གི་འཇོག་པ་ལ་ཁོམ་པ་དང་། ཐ་མ་སྒྲུབ་པ་ལག་ལེན་བྱེད་པ་ལ་ཁོམ་པ་ཟེར་གི་ཅན་དེ་ལ། དེ་ནི་དལ་བ་ཟེར་བའི་གི་ཚད་འདྲ་པོ། དལ་བའི་གི་ངོ་བོ་འདྲ་པོ་དེ་ད་དེ་རེད་གསུངས་པ་རེད། དེའི་དལ་བ་དེ་ལ་ད་ཕར་དབྱེ་དགོས་པ་ཡིན་ན་མི་ཁོམ་པ་བརྒྱད་ཟེར་མཁན་གྱི་ཡོད་དགོས་པ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་མི་ཁོམ་བརྒྱད་དེ་ཕར་སྤངས་པའི་གི་ཆ་ནས་དལ་བ་བརྒྱད་དང་ཁོམ་པ་བརྒྱད་ཟེར་མཁན་དེ་ཆགས་འོང་དུས། དེ་ནས་དལ་འབྱོར་18་ཀྱི་ནང་ནས་དལ་བ་བརྒྱད་ཟེར་འདུག་རྒྱུ་ཅན་དེ་འོ་དེའི་ཐོག་ནས་དེ་ངོས་བཟུང་དགོས་ཀྱི་རེད་གསུངས་རེད། མི་དལ་བ་ནི་མི་ཁོམ་པའི་གནས་བརྒྱད་དེ་གསུངས་རེད་ད། དམ་པའི་ཆོས་ཐོག་མ་ཉན་པ་ལ་མི་ཁོམ་པ། བར་དུ་སེམས་ལ་འཇོག་པ་ལ་མི། ཐ་མ་སྒོམ་སྒྲུབ་ལ་ལག་བསྟར་བྱེད་པ་ལ་མི་ཁོམ་པ་སྟེ། དེ་འདྲའི་གི་མི་ཁོམ་པའི་གི་གནས་དེ་ནི་རྣམ་པ་བརྒྱད་འདུག་གསུངས་རེད། དེ་ཡིན་ཚུལ་དེ་ཡང་ད་ལྟའི་ཀླུ་སྒྲུབ་གསུངས་པ་རེད་བ། ཇི་སྐད་དུ། དམྱལ་བ་ཡི་དྭགས་དུད་འགྲོ་དང་། ཚེ་རིང་ལྷ་དང་ཀླ་ཀློ་དང་། ཀླ་ཀློ་དང་། ལོག་ལྟ་གཅིག་དང་། ལོག་ལྟ་སངས་རྒྱས་གཅིག་དང་པ། སྐུར་པ་འདི་དག་མི་ཁོམ་བརྒྱད་ཅེས་གསུངས་པ་ལྟར་གསུངས་རེད། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་རེད། དེ་ནི་དམྱལ་བའི་གི་གནས་སྐབས་དམྱལ་བ་ཚ་གྲང་གཉིས་ཀྱི་གནས་སྐབས་རིགས་ཅན་གྱི་གང་ཟག་ལ་བཤད་གསུངས་པ་ཡིན་ན་ནི་དམ་པའི་ཆོས། དེ་ནི་ཉན་པ་ཞེས་པ་རྩ་ནས་ཉན་འཇོག་སྒོམ་གསུམ་དང་སྒྲུབ་གསུམ་ལ་རྩ་ནས་མི་ཁོམ་པ་ཅིག་རེད་གསུངས་པ་རེད། ད་དེ་ང་རང་ཚོ་ཤེས་ཤེས་པ་རེད། དམྱལ་བ་ལ་བཤད་གསུངས་པ་ཡིན་ན་ཚ་གྲང་གི་སྡུག་བསྔལ་ཁོ་ན་ལ་སྤྱོད་པ་མ་གཏོགས་ཅི་བི་གའི་སྤྱོད་རྒྱུ་ཅན་གྱི་དམ་པའི་ཆོས་ཡང་ཡོད་མ་རེད་ལ། དེ་བསྟེན་བྱེད་སྤྱོད་པའི་དགེ་བའི་བཤེས་གཉེན་ཡང་ཡོད་མ་རེད། དེ་ལྟ་བུ་ཅན་གྱི་ཡིན་པའི་རྒྱུ་མཚན་གྱི་སྟོབས་ཀྱི་སྒོ་ནས། དེ་ནི་དམ་པའི་ཆོས་སྒྲུབ་པ་དང་ཉན་འཇོག་སྒྲུབ་གསུམ་ལ་མི་ཁོམ་པ་ཅིག་རེད་གསུངས་རེད། འོ་དེ་ནང་གི་ཡི་དྭགས་ཀྱི་ཡུལ་དུ་བཤད་ཚར་གསུངས་པ་ཅན་གྱི་སྟེང་། དཔེ་དེ་ནང་གི་རེད། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་ཁོ་ན་འབའ་ཞིག་ལ་རང་ཉིད་ཀྱིས་སྤྱོད་དགོས་པ་ཅིག་མ་གཏོགས་རང་ཉིད་ཀྱིས་ཆོས་སྒྲུབ་པའི་གི་ཁོམ་པ་དང་ཉན་འཇོག་སྒྲུབ་གསུམ་ལ་ཁོམ་པའི་གི་སྐབས་རྩ་ནས་མེད་པ་ཅན་གྱི་རིགས་དེ་རེད་གསུངས་རེད། གལ་ཏེ་ཅིག་ཉན་འཇོག་དེ་བྱེད་པའི་གི་དུས་ཁོམ་འདྲ་གི་རང་ཉིད་ལ་ཡོད་ཁོམ་བྱས་ན་ཡང་སྒྲུབ་རྒྱུ་ཅན་གྱི་དམ་པའི་གི་ཆོས་ཡོད་མ་རེད་ལ། དེ་བསྟེན་རྒྱུ་ཅན་གྱི་བསྟེན་མཁན་གྱི་དགེ་བའི་བཤེས་གཉེན་ཡང་མེད་པ་ཅན་གྱི་རེད་གསུངས་རེད། ཡི་དྭགས་ཀྱི་ཡུལ་དུ་ལ། དེ་ཡིན་དུས་དེ་གཉིས་ཀྱི་གནས་སོགས་ལ་བཤད་སོང་ན་ནི་དམ་པའི་ཆོས་ཉན་འཇོག་སྒྲུབ་གསུམ་གང་ལ་ཡང་མི་ཁོམ་པ་གི་གནས་རིགས་ཆགས་བསྡད་ཡོད་རེད་གསུངས་རེད། གཉིས་པ་དང་། གསུམ་པ་དུད་འགྲོ་ལ་བཤད་སོང་བ་ནི་གི་ཧ་ཅང་གི་བློ་རྨོངས་བློ་ཆེ་བའི་རྒྱུ་མཚན་དང་། རྨོངས་ཆེ་བའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནི་བཀོལ་སྤྱོད་ཀྱི་སྡུག་བསྔལ་ཁོ་ན་ལ་སྤྱོད་འགྲོ་རྒྱུ་ཅིག་མ་གཏོགས་པ། དེ་ནི་རང་ཉིད་ཀྱིས་དམ་པའི་ཆོས་ཉན་དགོས་བསམ་ན་ཡང་ཉན་ཤེས་པའི་གི་ཤེས་རབ་རྩ་ནས་མེད་པ་ཅན་གྱི་ཡིན་དུས། དེ་ནི་དུད་འགྲོ་གཅིག་གི་མདུན་དུ་ལ་བསྟན་པ་རྫོགས་པའི་སངས་རྒྱས་སྲས་ཚོགས་རེ་ཕེབས་འོང་པ་ཡིན་ན་ཡང་ཁོ་ཆོས་ཚིག་གཅིག་ཉན་པའི་གི་སྐལ་བ་དང་བྲལ་ཚར་བ་ཅན་གྱི་རེད། དོན་དག་ཚིག་གཅིག་སྒོམ་པ་བྱེད་པའི་ཡོངས་སུ་བྲལ་ཟིན་པ་ལྟ་བུ། ད་དེ་ང་རང་ཚོ་ཤེས་ཤེས་པ་རེད་བ། ང་ཚོ་དུད་འགྲོ་དེ་དག་ཐམས་ཅད་ལ་ཆོས་བསྟན་ཐབས་འདྲ་བོ་ཅི་ཡོད་མ་རེད་བ། དེ་ལྟ་བུ་ཅན་གྱི་ཡིན་དུས་དམྱལ་བ་དང་གཅིག་ཡི་དྭགས་དང་གཉིས་དུད་འགྲོ་དེ་ངན་སོང་གསུམ་པོ་གང་རུང་བཤད་སོང་པ་ན་དམ་པའི་ཆོས་ཉན་པ་དང་། དེ་ནས་ཡ་སེམས་ལ་འཇོག་པ་དང་ཐ་མ་སྒོམ་སྒྲུབ་བྱེད་རྒྱུ་ལ་སོགས་པ་གང་ལ་བཀག་སོང་དེ་མི་ཁོམ་པ་གི་གནས་རེད་དེ་རེད་གསུངས་རེད། དུད་འགྲོ་དང་། དེ་ནི་ཀླ་ཀློ་ཚེ་རིང་ལྷ་དང་ནི་གསུངས་རེད། དེ་ནི་ཀླ་ཀློ་གསུངས་རེད། ཡང་གལ་ཏེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་པོ་ད་མ་རེད། མིའི་ལུས་རྟེན་གྱི་བཤད་དེ་ཡོད་ཁོམ་བྱས་ན་ཡང་མི་ལྟ་བུ་གྱུར་དེ་ཡོད་ན་མི་ད་ཀླ་ཀློ་མང་པོ་རེད་བ་གསུངས་རེད། ཀླ་ཀློ། ཀླ་ཀློ་ཟེར་མཁན་དེ། ཤི་སྐྱེས་ན་མཆོག་གསུམ་བསླུ་བ་མེད་པ་ལ་ཁས་མི་ལེན་མཁན། ཚེ་སྔ་ཕྱི་ཡོད་པ་ཁས་མི་ལེན་མཁན། ལས་རྒྱུ་འབྲས་ཡོད་པ་ཁས་མི་ལེན་མཁན་གྱི་གང་ཟག་དེ་ལ་ཀླ་ཀློ་ཟེར་རེད། དེ་མ་གཏོགས་གཞན་གང་ཡང་ཤེས་དགོས་མ་རེད། དགེ་བ་དང་སྡིག་པ་མི་ཤེས། འདོད་རྒྱུ་ནི་བདེ་བ་འདོད་མཁན་གྱི་སེམས་ཅན་ཐམས་ཅད་རེད་དེ། འདོད་རྒྱུ་ཅན་གྱི་བདེ་བའི་གི་རྒྱུ་དགེ་བ་ཡིན་པ་དེ་ནི་ཧ་མི་གོ། དེ་དང་དུ་བླང་མི་ཤེས་མཁན་དེ་རེད། སེམས་ཅན་ཡོད་དོ་ཅོག་ཐམས་ཅད་ཀྱི་མི་འདོད་རྒྱུ་དེ་སྡུག་བསྔལ་རེད་དེ། སྡུག་བསྔལ་ཐམས་ཅད་ཀྱི་རྒྱུ་དེ་སྡིག་པ་ཡིན་པ་དེ་ཧ་དེ་མི་གོ། དེ་མི་ཤེས་པའི་རྒྱུ་མཚན་ཁོ་ནས་སྡིག་པ་སྤོང་བའི་དོན་ལ་ཡོངས་སུ་མི་བརྩོན་པའི་གི་གང་ཟག་འོ་ད་དེ་སོགས་ཐམས་ཅད་ད་དེ་ནི་ག་ཚོད་འཛམ་བུ་གླིང་ལ་ཧ་ལས་པའི་གི་མང་པོ་རེད། མིར་སྐྱེ་བ་དང་དམྱལ་བ་ཡི་མ་རེད། གང་ཡི་དྭགས་མ་རེད། དུད་འགྲོ་མ་རེད། མི་ངོ་མ་རེད། ཕ་མི་རེད། མའང་མི་རེད། བུ་ཡང་མི་རང་རེད་དེ། དེ་ཡིན་ན་ཡང་ཀླ་ཀློ་རེད་ཚར་བ་རེད་གསུངས་རེད། ཀླ་ཀློ་ཟེར་དུས་ཚེ་སྔ་ཕྱི་ནི་ཤེས་ཀྱི་མ་རེད། ལས་རྒྱུ་འབྲས་ནི་ཤེས་ཀྱི་མ་རེད། བདེ་སྡུག་ཅིག་ནི་འདོད་ཀྱི་ཡོད་རེད། འཚོ་བ་བདེ་སྡུག་ཅིག་ཤེས་ཀྱི་ཡོད་རེད། བདེ་སྡུག་གཉིས་པོ་ག་ལས་བྱུང་ཡོད་པའི་གི་རྒྱུ་འབྲས་ནི་ཤེས་ཀྱི་ཡོད་མ་རེད། འོ་དེ་ལྟ་བུ་ཅན་གྱི་གང་ཟག་དང་མཆོག་གསུམ་བསླུ་བ་མེད་པ་དེ་ཤེས་ཀྱི་ཡོད་མ་རེད། དེ་སོགས་གང་ཡང་མི་ཤེས་པའི་དེ་སོགས་ཐམས་ཅད་ཀླ་ཀློ་ཟེར་རེད། ད་དེ་འདྲའི་གི་ཀླ་ཀློ་བཤད་སོང་བ་ཡིན་ན་དེ་དུད་འགྲོ་དང་གཅན་གཟན་ལ་སོགས་པ་དང་གཅིག་པ་གཅིག་སེང་རེད། ད་འཛམ་བུ་གླིང་དེ་རིང་ཁ་སང་གི་སྤྱོད་ལམ་ལྟ་བུ་སོང་ན་གཏོང་ཕར་ལྟོས་དུ་མི་ཤེས་ག་རྒྱུ་གང་ཡང་མི་འདུག་བ། ཧ་ལམ་དུད་འགྲོ་དང་གཅིག་པ་ལྟ་བུ་རེད། དུད་འགྲོ་ལས་ཀྱང་ད་རུང་ལ་ཚེ་ཕྱི་མ་དུད་འགྲོ་གཅིག་ལས་དུ་སྡུག་བ་ཡོད་རེད་ད། དུད་འགྲོ་རིགས་ཅན་ཁ་ཤས་ཡོད་རེད། ཡང་ཚེ་རབས་སྔ་མའི་གི་ལས་ངན་པ་བསགས་པའི་རྒྱུ་མཚན་ལ་བརྟེན་ནས་ཡང་གཅིག་ཁ་ཟས་རྒྱག་དགོས་ག་རེ་འཚོལ་དགོས་ཀྱི་ཡོད་ན་སྡིག་དང་སྲོག་གཅོད་ཀྱི་སྡིག་དང་མ་འདྲེས་པ་གི་ཁ་ཟས་ཁ་སྐོམ་ཟ་མི་ཐུབ་མཁན་གྱི་ལས་ངན་གྱི་སེམས་ཅན་དེ་འདྲ་ཡོད་རེད། དཔེར་ན་སྟག་གཟིག་གཅན་སྤྱང་ལ་སོགས་པ་དེ་སོགས་ཐམས་ཅད་ཚང་མ་ཐམས་ཅད་རང་གི་ཚེ་རབས་སྔ་མའི་གི་ཕ་མ་རྐྱང་རྐྱང་གི་ཤ་ཁྲག་དེ་གི་རང་གི་ཁ་ཟས་བྱེད་པ་མ་གཏོགས་གཅིག་པུ་གི་རྩྭ་ཁ་སྐོམ་ཟ་མི་ལོང་མཁན་གྱི་དུད་འགྲོ་གི་རིགས་ཅན། འོ། དེ་ཟིག་གི་གང་ཟག་ལྟ་བུ་དེ་འདྲ་ཡོད་རེད། ད་དེ་དང་གཅིག་པ་ཅིག་གི་ང་རང་ཚོ་གི་མིའི་ལུས་རྟེན་བཤད་དེ་ཡོད་པ་ཡིན་ན་ཀླ་ཀློ་ཐམས་ཅད་ནི། ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟའི་བར་དུ་རང་གི་ཕ་མ་མ་བྱས་པའི་སེམས་ཅན་ནི་སྐྱེ་རྒྱུ་མེད་པ་རེད་དེ། རང་གི་ཁ་ལ་ཟ་ཡག་ཅིག་ཟོས་ན་ཡང་རང་གི་ཕ་མར་གྱུར་པ་ཤ་རག་ཤ་སྟག་གི་ཚེ་སྲོག་དེ་ཕར་འཕྲོག་ནས་དེ་ལུས་ཤ་རག་ཐམས་ཅད་ཀྱིས་རང་གི་ཁ་ཟས་བྱས་ནས་ཟོས། དེ་རྐྱང་རྐྱང་ལ་བེད་སྤྱོད་གཏོང་དགོས་དེ་གཅན་གཟན་སྟུག་པོ་དང་སྟག་གཟིག་དོམ་དྲེད་དང་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་མཁན་ཅན་གྱི། འོ་དེ་འདྲའི་གི་ལུས་རྟེན་ལེན་ཚུལ་རྒྱུ་དེ་ཚོ་ཐམས་ཅད་དེ་ནི་མཐོ་རིས་མིའི་ལུས་རྟེན་ཡིན་ན་ཡང་ཀླ་ཀློ་གང་ཟག་དེ་ཚོ་ཐམས་ཅད་ལ་ནི་སང་ཉིན་ཚེ་ཕྱི་མའི་ཕྱི་མའི་གི་ཡུལ་ལ་འགྲོ་དགོས་པ་དུས་ལ་བབ་ཚར་བ་དེའི་ཚེ་ན་ནི་ཅིག་ཐུན་མོང་གི་ཅིག་དུད་འགྲོ་རྟ་དང་། ར་ལུག་ཟེར་བསྡད་མཁན་གྱི་ང་རང་ཚོ་གི་འབྲི་གཡག་ལྟ་བུ་དེ་ཚོ་ཐམས་ཅད་ཤི་ན་ཡང་ད་རུང་ལ་ཡང་ཁོ་ཅིག་ཁ་ལ་ཟ་རྒྱུ་དེ་ནི་རྩྭ་རྩང་རྐྱང་རྐྱང་ཟ་ཆོག་གི་ཡོད་རེད། ཆུ་རྩང་རྐྱང་རྐྱང་འཐུང་ཆོག་གི་ཡོད་རེད། དེ་ཙམ་རེད་མ་གཏོགས་ཅིག་པའི་རང་གི་ཚེ་རབས་ཐོག་མེད་ནས་ཕ་མ་ཐམས་ཅད་ཀྱི་ཚེ་སྲོག་དེ་ཚུར་འཕྲོག་ནས་དེའི་ཤ་ཁྲག་གི་ལོངས་སྤྱོད་བྱེད་དགོས་ཀྱི་ཡོད་མ་རེད། དེ་གི་རང་གི་ཚེ་སྲོག་ལུས་དེ་འཚོ་བ་བྱེད་དགོས་ཀྱི་ཡོད་མ་རེད་བ། དེ་ཚོ་ཐམས་ཅད་ལས་ཀྱང་དེ་སྡུག་པ་ཅན་ཅིག་དཔེར་ན་གཅན་གཟན་སྟུག་པོ་དང་སེང་གེ་དང་སྤྱང་ཀི་དང་དེ་ནང་གི་ཅན་གྱི་ཅིག་སྟག་གཟིག་དོམ་དྲེད་ལ་སོགས་པ་ལས་ཀྱང་དེ་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་ལྡན་གྱི་དེ་འདྲའི་གི་མིའི་ལུས་རྟེན་བླངས་བསྡད་པ་དེ་ཚོ་ཐམས་ཅད་དེ་ཀླ་ཀློ་གསུངས་རེད། ཀླ་ཀློ་ལྟ་བུ་དེ་ཚོ་ཐམས་ཅད་ལུས་རྟེན་བླངས་སོང་ན་དམ་པའི་ཆོས་རྩ་འདི། དགེ་སྡིག་རྒྱུ་འབྲས་སོགས་དང་ཚེ་སྔ་ཕྱི་སོགས་གང་ཡང་ཁས་མི་ལེན་གི་གང་ཡང་མི་ཤེས་ཙང་དེ་དམ་པའི་ཆོས་ཐོག་མ་ཉིད་པ་ལ་གོ་གང་གི་མ་རེད། འཇུག་གི་མ་རེད། བར་དུ་སེམས་ལ་འཇོག་རྒྱུ་ག་ལ་ག་ལ་མཐའ་མ་སྒོམ་སྒྲུབ་བྱེད་རྒྱུ་ག་ལ་ག་ལ་དེའུ་མི་ཤོང་པ་གནས་རེད་གསུངས་པ་རེད། འོ་མི་ཤོང་པའི་གནས་བཞི་པ་དེ་ཀླ་ཀློ་གསུངས་རེད། དེ་ལྷ་ཚེ་རིང་པོ་དང་གསུངས་རེད། ལྷ་ཟེར་མཁན་ཡོད་དེ་རེད་བ། ལྷ་དེ་ཚོ་ཐམས་ཅད་ལ་ད་ག་རེ་ཟེར་དགོས་རེད། ང་རང་ཚོ་གི་འདོད་ཁམས་པའི་གི་འཁོར་བ་འདོད་ཁམས་པའི་གི་ཡོངས་སུ་བསྡུས་དགོས་པའི་གི་དེ་ནས་ལྷ་དེ་ཚོ་ཐམས་ཅད་ལ་ཡང་དེ་ནས་ལྷ་ཡི་རིགས་རྣམ་པ་མཐོ་རིས་ཀྱི་ག་རེ་ཟེར་གི་རེད། ལྷ་ཡི་རིགས་རྣམ་པ་དྲུག་ཟེར་ནས་འདོད་ལྷ་རིགས་དྲུག་ཟེར་ནས་ཡོད་རེད། རི་རྒྱལ་རྩེ་མོའི་གི་དེ་ནས་ཁོང་གསེང་ནས་ཡར་ལ་གནས་བསྡད་རྒྱུ་ཅིག་དེ་འདྲས་རེད། དེ་ལས་ཡར་ཆོད་ཚར་བའི་གནས་སྐབས་ན་དེ་ནི་གཟུགས་ཁམས་པའི་གི་གནས་རིས་ལ་སླེབས་འགྲོ་གི་རེད། གཟུགས་ཁམས་པའི་གི་གནས་རིས་དེ་དག་ཐམས་ཅད་གནས་རིས་རྣམ་པ་17ཡོད་རེད། གནས་རིས་རྣམ་པ་17རྩིས་མེད་ཚུལ་དུ་གནས་དགོས་རྒྱུ་དེ་ན་ཡོད་པའི་གི་སྲོག་ཆགས་ཐམས་ཅད་དེ་ལྷ་ཕོ་དང་ལྷ་མོ་མ་གཏོགས་གྱུར་པའི་གི་སྲོག་ཆགས་གཞན་ཡོད་མ་རེད། དེ་ནང་ཐམས་ཅད་ལ་ཚེ་རིང་པོ་ལྷ་ཚེ་རིང་པོ་གི་གནས་པ་སུ་ཤེས་པ་ཟེར་དགོས་རྒྱུ་ཅིག་དེ་སོགས་རེད། དེའི་སྟེང་དུ་ལ་གཟུགས་མེད་ཁམས་ཟེར་མཁན་ཡོད་རེད། གཟུགས་མེད་ཁམས་ལ་སྐྱེ་མཆེད་མུ་བཞི་ཡོད་རེད། ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་སྐྱེ་བ་མི་སྡུག་ཡོད་མིན་མེད་མིན་ལ་སོགས་པ་དེ་སོགས་ཐམས་ཅད་ཡང་ལྷ་ཕོ་མོ་ཤ་སྟག་རེད་མ་གཏོགས་གྱུར་པའི་སྲོག་ཆགས་གཞན་དག་ཡོད་མ་རེད། དེ་ལྷ་ཕོ་མོ་ཐམས་ཅད་ཡང་ལུས་རྟེན་དེ་ནི་གཟུགས་ཅན། གཟུགས་ཅན་རགས་པས་བསྡུས་དགོས་པའི་རྐྱེན་གྱིས་ལྷ་ཕོ་མོ་ཡོད་མ་རེད་དེ། སེམས་གསལ་རིག་ཙམ་གྱི་ངོ་བོ་ལ་རྣམ་པ་གསལ་འདུག་ཀྱི་ཅན་དེ་དེ་ཕོ་མོའི་གི་ཁྱད་པར་སོགས་དང་དེ་ནི་བཞག་རྒྱུ་ཡོད་བསྡད་པ་དེ་འདྲའི་ཅན་གྱི་ལྷ་ཕོ་མོ་ཡོད་རེད། དེ་སོགས་ཐམས་ཅད་ལ་ད་ལྷ་ཚེ་རིང་པོ་གསུང་གི་ཡོད་རེད། ཚེ་དེ་ཁོ་དེ་ན་ཚར་གཅིག་སྐྱེ་བ་ཞེས་པ་ལ་སྔོན་བསགས་ཀྱི་དེ་ནི་ཟག་བཅས་དང་ཟག་པ་མེད་པའི་དགེ་བ་རྣམ་པ་གཉིས་ཀྱི་ནང་ལ་ཟག་བཅས་དཀར་པོའི་གི་དགེ་བའི་གི་ལས་ལ་བརྟེན་ནས་དེ་ནི་ལྷ་ཚེ་རིང་པོ་དེ་སོགས་ཐམས་ཅད་སྐྱེ་བ་ལེན་ཐུབ་དགོས་རེད་མ་གཏོགས་གྱུར་པའི་གི་ཟག་བཅས་དཀར་པོའི་གི་དགེ་བ་ལ་མ་བརྟེན་པ་ལ་སྐྱེ་ཐབས་རྩ་ནས་ཡོད་མ་རེད། སྡིག་པ་ཁོ་ན་བཤད་པ་ཡིན་པ་ན་ངན་སོང་གསུམ་པོ་གང་རུང་སྐྱེ་འགྲོ་རྒྱུ་མ་གཏོགས་ལྷ་ཡི་ལུས་རྟེན་ལ་སོགས་པ་མི་ཕར་བཞག་ཏུ་མིའི་ལུས་རྟེན་ཡང་ཐོབ་ཐུབ་ཀྱི་མ་རེད། དེ་སོགས་ཐམས་ཅད་ཟག་བཅས་དཀར་པོ་དགེ་བའི་ལས་ཁོ་ན་ལ་བརྟེན་ནས་དེ་ལྷ་ཡི་ལུས་རྟེན་སྐྱེ་དགོས་ཀྱི་རེད། དེ་ནས་སྔ་མོ་གི་བསགས་པའི་གི་རང་གི་བསགས་ཟིན་པའི་གི་དཀར་པོ་ཟག་བཅས་ཀྱི་དགེ་བ་དེ་ལ་བརྟེན་ནས་དེ་ནས་སྐྱེས་ཟིན་པའི་གི་ལུས་རྟེན་བཟང་པོ་ཡིན་པའི་རྒྱུ་མཚན་གྱིས་ཚེ་དང་སྲོག་ཡང་རང་གི་སྔོན་བསགས་ཀྱི་དགེ་བ་དཀར་པོའི་གི་ལས་དེ་གིས་འཚོ་དགོས་ཀྱི་ཡོད་རེད། དེ་འཚོ་ཐུབ་ཀྱི་ཡོད་རེད། བསྐལ་པ་ནས་བསྐལ་པའི་བར་དུ་ལྷ་ཚེ་རིང་པོ་ཟེར་དེ་ཅིག་སྐྱེས་ཚར་ནས་བཟུང་སྟེ་བསྐལ་པ་མང་ཚེ་དེ་ཡོངས་སུ་འཕོ་མི་དགོས་པ་ནི་དེ་ནི་ཁོ་ན་ལ་སྐྱེ་འགྲོ་གི་ཡོད་རེད། ཚེ་འཕོ་མི་དགོས་པ་བསྐལ་པ་ནས་བསྐལ་པའི་བར་དུ་འཚོ་བའི་གི་རིང་གོང་ལ་ཁོ་གཅིག་དུས་མིན་གྱི་ནད་ན་ཚ་ཟེར་རྒྱུ་དང་དུས་ལ་མ་བབ་གོང་ནས་འཆི་རྒྱུ་གི་སྡུག་བསྔལ་ལ་སོགས་པ་གི་དེ་ནི་འཆི་སྡུག་སྲོག་ལ་བབ་པའི་སྡུག་བསྔལ་ན་སྡུག་ལུས་ལ་བབ་པའི་སྡུག་བསྔལ་ལ་སོགས་པ་དེ་སོགས་ཐམས་ཅད་འོང་རྒྱུ་ཡོད་མ་རེད་ཁོ་ལ། ཁོ་སྔོན་བསགས་ཀྱི་བསོད་ནམས་དཀར་པོ་དགེ་བའི་གི་ཟག་བཅས་སྟོབས་ཆེན་པོ་ཅིག་བསགས་དགོས་པའི་རྒྱུ་མཚན་ལ་བརྟེན་ནས་ཁོ་གི་ལུས་རྟེན་ཐོབ་དགོས་པ་རེད། ཁོ་གི་ཚེ་སྲོག་དེ་འཚོ་ཐུབ་གསུངས་པ་ཅན་རེད། དེ་འཚོ་བའི་རིང་གོང་ལ་ཡང་དུས་མིན་གྱི་ནད་ན་ཚ་དང་ནད་དང་མུ་གེ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་འཚོ་བ་སྡུག་བསྔལ་དེ་འོང་རྒྱུ་ཁོ་ལ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་དེ་སྔ་པོ་རང་གི་བསགས་ཟིན་པའི་དཀར་པོ་དགེ་བའི་གི་ལས་ལ་བེད་སྤྱོད་གཏོང་བཞིན་པའི་སྐབས་དང་དཀར་པོ་དགེ་བའི་གི་ལས་བསགས་ཟིན་པའི་གི་འབྲས་བུ་ཡོངས་སུ་སྨིན་བཞིན་པ་དང་འབྲས་བུ་ལ་ལོངས་སུ་སྤྱོད་བཞིན་པའི་གི་སྐབས་ཡིན་པའི་རྒྱུ་མཚན་གྱིས་དེ་ནི་སྡུག་བསྔལ་རྣམ་པ་སྣ་ཚོགས་དེ་ཁོ་ལ་མྱོང་རྒྱུ་ཡོད་མ་རེད། དེ་སྐྱིད་པོ་བདེ་པོ་ཤ་སྟག་གི་སྟེང་དུ་བསྐལ་པ་ནས་བསྐལ་པའི་བར་དུ་ཚེ་ཡོངས་སུ་འཚོ་ཞིང་ལོངས་ཡོངས་སུ་སྤྱོད་ཐུབ་རྒྱུ་ཅན་དེ་འདྲ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཁོ་ལ་དཀའ་ངལ་རྩ་ནས་མེད། སྡུག་བསྔལ་རྩ་ནས་ཡོད་མ་རེད་བ། ཤི་སྡུག་ལུས་ལ་བབ་པའི་སྡུག་བསྔལ་ཡོད་མ་རེད། ན་སྡུག་ལུས་ལ་བབ་པའི་གི་སྡུག་བསྔལ་མེད་པ་ཡིན་དུས་དེ་ནི་སྡུག་བསྔལ་མེད་པའི་གང་ཟག་དེ་གིས་དེ་ནི་དམ་པའི་ཆོས་སྒྲུབ་དགོས་བསམ་པ་ལྟ་བུ་ཐོག་མ་དགེ་བའི་བཤེས་གཉེན་ལ་བརྟེན་ནས་དམ་པའི་ཆོས་ཉན་པ་ལ་ཁོ་ཁོམ་གི་མ་རེད། ཉན་གི་མ་རེད་རྩ་ནས། བར་དོ་ལ་དེ་སེམས་ལ་འཇོག་རྒྱུ་དང་ག་བ་ག་བ་མཐའ་མ་དགག་སྒྲུབ་ཡོངས་སུ་བྱེད་རྒྱུ་རྩ་ནས་ཡོད་མ་རེད་ཅེས། མེད་པའི་རྒྱུ་མཚན་ཁོ་ལ་སྡུག་བསྔལ་རྩ་ནས་ཡོད་མ་རེད། སྡུག་བསྔལ་དཀའ་ངལ་རྩ་ནས་མེད་པའི་གི་གང་ཟག་དེ་གིས་དམ་པའི་ཆོས་རྩ་ནས་འཚོལ་གི་མ་རེད། དགོས་གི་ཡོད་མ་རེད་ཁོ་རང་། འོ་དེ་རང་རེད། དེ་ནས་ཁོ་ད་ག་ཚོད་བར་དུ་དེ་འདྲ་ཞིག་བདེ་སྐྱིད་ཚོར་བ་ཁོ་ནའི་སྟེང་དུ་ལ་ག་ཚོད་གནས་ཐུབ་ཀྱི་རེད་ཟེར་ན། བསྐལ་པ་ནས་བསྐལ་པ་བར་དུ་གནས་འགྲོ་གི་རེད། གང་ཡིན་ཟེར་ན་ཁོས་སྔོན་བསགས་ཀྱི་ལས་དཀར་པོ་ཟག་བཅས་དགེ་བའི་དེའི་ཐོག་ལ་བྱུང་བ་ཡིན་དུས། དེ་དཀར་པོ་དགེ་བའི་གི་ལས་ཐམས་ཅད་དེ་ཡོངས་སུ་ཟད་མ་ཟད་བར་དུ་ཁོའི་ཚེ་སྲོག་དེ་འཕོ་ཐུབ་ཀྱི་མ་རེད། དེ་ན་རང་འཚོ་འགྲོ་གི་རེད། དེ་ནས་སྔོན་བསགས་ཀྱི་དཀར་པོ་དགེ་བའི་ལས་ཐམས་ཅད་དེ་ཟད་སྟངས་དེ་རང་གི་རྣམ་སྨིན་གྱི་འབྲས་བུ་ལ་ཡོངས་སུ་སྤྱོད་པའི་གི་རྒྱུ་མཚན་ལ་བརྟེན་ནས་རང་གི་བེད་སྤྱོད་བཏང་ཚར་ནས། འབྲས་བུ་བདེ་བ་བདེ་སྐྱིད་ཁོ་ན་བེད་སྤྱོད་བཏང་སྟེ་རང་གི་ལམ་ཡོངས་སུ་སྤྱོད་ཟིན་པའི་རྒྱུ་མཚན་ལ་བརྟེན་ནས། དེ་ནི་རྒྱུ་དཀར་པོ་དགེ་བའི་ཟག་བཅས་དགེ་བ་ཐམས་ཅད་དེ་དེ་ནི་ཉི་མ་གཅིག་ལ་ཟད་འགྲོ་གི་རེད། དེ་ཟད་པ་དང་མཉམ་དུ་དེ་ནི་ཁོ་འཆི་ཟེར་བའི་གི་སྒྲ་གཅིག་རྣ་བ་ལ་ཐོས་འགྲོ་གི་རེད། ཐོས་པ་ཙམ་ནས་བཟུང་སྟེ་བདུན་ཕྲག་རེ་རེ་ཙམ་ལ་ཕར་དེ་ནི་བསྟན་མི་ཐུབ་ནས་དེ་ཁོ་ཚེ་དེ་འཕོ་འགྲོ་གི་རེད། ཚེ་དེ་འཕོ་ཚར་ནས་བཟུང་སྟེ་ལ་འཕོས་མ་ཐག་ནས་རྡོ་རྗེ་དམྱལ་བ་མ་གཏོགས་དེ་འགྲོ་ས་ཡོད་མ་རེད། ཁོ་ཡ་གི་ནས་ཟག་པ་ནས་ཟག་ཟག་རྒྱ་ཟག་གཅིག་གི་མ་གི་གི་རྡོ་རྗེ་དམྱལ་བ་ལ་ལྷུང་འགྲོ་གི་རེད། ལྷུང་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྡོ་རྗེ་དམྱལ་བ་ལ་མི་ལྷུང་རྫས་ཀྱི་བཀག་ཐུབ་ཀྱི་བཀག་བྱེད་གྱུར་པའི་གི་ཁོ་ལ་དཀར་པོ་དགེ་བའི་ཟག་བཅས་ཀྱི་ལས་ནི་ད་ལྟ་འདྲ་ཙམ་ཡང་ལྷག་ཡོད་མ་རེད། ཚང་མ་རང་རང་སོ་སོའི་བེད་སྤྱོད་བཏང་ནས་ལུས་རྟེན་དེའི་ཐོག་ལ་འཚོ་བ་བདེ་སྐྱིད་ཀྱི་ངང་ལ་བེད་སྤྱོད་བཏང་ནས་ཟད་ཚར་བ་ཅན་གྱི་རེད། དེ་དཀར་པོ་དགེ་བའི་ལས་ཐམས་ཅད་དེ་ཟད་དེ་ད་ཁོ་ལ་ལྷག་རྒྱུ་གི་ལྷག་མ་དེ། དེ་ནི་མི་དགེ་བའི་གི་སྡིག་པའི་གི་ལས་དེ་ཁོ་ན་མ་གཏོགས་རྩ་ནས་ལྷག་ཡོད་མ་རེད། སྡིག་པ་མི་དགེ་བའི་ལས་ཁོ་ན་མ་གཏོགས་དཀར་པོ་དགེ་བའི་ལས་ཐམས་ཅད་ཡོངས་སུ་ཟད་ཟིན་པའི་རྒྱུ་མཚན་དེ་ནི་དེ་ནི་ངན་སོང་གསུམ་ཁྱད་པར་དུ་དམྱལ་བའི་གནས་སུ་དེ་ལྷུང་བ། འོ་དེ་ལྟ་བུ་ཅན་གྱི་དེ་ལྷ་ཚེ་རིང་པོ་རྣམས་སུ་ལུས་སུ་སྐྱེས་སོང་བ་ཡིན་ན་དེ་དམ་པའི་ཆོས་རྩ་ནས་དེ་ནི་སྒྲུབ་པ་བྱེད་པའི་གི་ཁོམ་གི་མ་རེད་གསུངས་རེད། ངེས་འབྱུང་སྒྲུབ་གསུམ་ལ་ཡོངས་སུ་མི་ཁོམ་པ་ཅིག་རེད་གསུངས་རེད། ད་འདི་དང་ཧ་ལམ་གཅིག་པ་རེད། ང་རང་ཚོ་གི་མིའི་ལུས་རྟེན་དུ་སྐྱེ་དགོས་པའི་གི་མི་ཁ་ཤས་ནི་སྔོན་བསགས་དགེ་བའི་གི་བསོད་ནམས་ཧ་ལས་པའི་གི་རྒྱ་ཆེན་པོ་བསགས་ཟིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ཅིག་སྐྱེས་མ་ཚར་གོང་ནས་རྒྱལ་པོ་རེད་ཚར་སོང་རྒྱུ། རྒྱལ་སྲས་རེད་ཚར་རྒྱུ་ཚོ། ཁོ་རང་མ་ཡི་མངལ་ནས་ཕྱིར་དོན་མ་ཚར་གོང་ནས་ཁོ་ཕྱུག་པོ་རེད་ཚར་རྒྱུ། ཚེ་ཕྱིར་དོན་ལྡན་པར་དོན་ཚར་ནས་བཟུང་སྟེ་ཁོ་དཔོན་པོ་གི་གོ་ས་རག་འགྲོ་མི་ཅན། རྒྱལ་པོའི་གི་སྲས་པོ་ལྟ་བུ་ཅིག་ཕྱུག་པོ་ཡོད་མི་ཅན། སྟོབས་རྒྱ་མངའ་ཐང་ཡོད་མི་ཅན། དེ་ནི་བདེ་སྐྱིད་ལོངས་སྤྱོད་འཚོ་བ་བདེ་སྐྱིད་ལོངས་སྤྱོད་ཁོ་ན་ལྡན་བསྡད་པའི་གི་མི་བོ་རེ་ཟུང་ཡོད་རེད། བསྐལ་པ་ན་བསྐལ་པ་གནས་མཁན་དེ་ཡོད་མ་རེད་དེ། ཚེ་ཐུང་ལུས་དུས་གཅིག་གི་སྐབས་ལ་སྡུག་བསྔལ་སྣ་ཚོགས་སྤྱོད་མི་དགོས་པ། བདེ་སྐྱིད་ཁོ་ན་ལ་འཚོ་ཐུབ་མཁན་དེ་འདྲའི་ཡོད་རེད། དེ་གང་ལས་བྱུང་བ་རེད་ཟེར་ན། སྔོན་བསགས་ཁོ་རང་གི་དཀར་པོ་དགེ་བའི་གི་ལས་དེ་ལ་བརྟེན་ནས་དེ་བྱུང་དགོས་རྒྱུ་ཅན་དེ་རེད། དེ་སོགས་ཐམས་ཅད་གཅིག་པ་རེད། ད་རང་ལ་དཀའ་ངལ་གང་ཡང་མེད་ཚེ་དེ་དགེ་བའི་བཤེས་གཉེན་འཚོལ་དགོས་ཀྱི་མ་རེད། རྩ་ནས་ཁོས་འཚོལ་རོགས་བྱེད་ཀྱི་མ་རེད། དམ་པའི་ཆོས་ཉན་རོགས་བྱེད་ཀྱི་མ་རེད། ཧ་ལམ་ལྷ་ཚེ་རིང་པོ་དང་གཅིག་པ་རེད་ད། ད་ཁོ་ལ་དཀའ་ངལ་ཅིག་འཕྲད་འོང་པའི་སྐབས་སུ་དེ་ནི་སྔོན་བསགས་ཀྱི་ལས་ཐམས་ཅད་ཟད་ཚར་དུས་དེ་ནི་ཁོ་དཀའ་ངལ་འཕྲད་ཀྱི་རེད། དཀའ་ངལ་འཕྲད་སྟངས་དེ་ཁོ་ཤི་སྡུག་སྲོག་ལ་བབས་ནས་དཀའ་ངལ་འཕྲད་པ་ཞིག་ཤི་རྒྱུ་100%་རེད་མ་གཏོགས་འགྲོ་ས་ཅི་ཡོད་མ་རེད། དེ་མ་ཤི་བའི་གི་སྔོན་ན་ཡང་ན་སྡུག་ལུས་ལ་བབས་པ་100%་རེད། ན་སྡུག་དང་ཚ་སྡུག་ཤི་སྡུག་སོང་དེ་གང་སྟེང་དུ་ལ་བབས་ཚར་དུས་དེ་ནས་རྗེས་ནས་བླ་མ་དྲན་གྱི་རེད། བླ་མ་འཚོལ་གྱི་རེད། དེ་ནས་ཆོས་དེ་དྲན་ཁ་བཤད་ན་དེ་ནི་ཤི་ཚར་བ་ཅན་གྱི་ཡིན། ད་ཧ་ལམ་ལྷ་ཚེ་རིང་པོ་དང་གཅིག་པ་ཅན་གྱི་མིའི་ལུས་རྟེན་ཁ་ཤས་བོ་དེ་འདྲ་ཡོད་རེད། ང་རང་ཚོ་ལྟོས་དང་ཧ་གོ་དགོས་པ་རེད། ཁ་ཤས་ནི་རྒྱུ་ལོངས་སྤྱོད་ཕྱུག་ཐེག་ཁུར་སོང་རྒྱུ། ཁ་ཤས་སྟོབས་རྒྱ་མངའ་ཐང་ཆེ་ཐེག་ཁུར་སོང་རྒྱུ། ཁ་ཤས་ནི་ཐོབ་གོ་ས་མཐོ་ཐེག་ཁུར་སོང་རྒྱུ་ལྟ་བུ་དེ་སོགས་ཐམས་ཅད་ལ་ཡང་དེ་ནི་དཀའ་ངལ་ཁོ་ལ་མེད་ཚར་དུས། དམ་པའི་ཆོས་སྒྲུབ་པ་ལ་ཁོ་མི་ཁོམ་པ་དང་མི་ཁོམ་པའི་གནས་རང་རེད་ཚར་བ་རེད། དལ་འབྱོར་18་ཀྱི་ལུས་མཚོན་པའི་ལུས་རྟེན་ད་རུང་རེད་ཡོད་མ་རེད། ཁོ་རྒྱུ་ཕྱུག་ཐེག་ཁུར་རྒྱུ་དང་ཐོབ་གོ་ས་མཐོ་ཐེག་ཁུར་སོང་རྒྱུ་དེ་སོགས་ལྟ་བུ་རེད། དེ་ལྟ་བུ་ཐམས་ཅད་ཡང་མི་ཁོམ་པའི་གནས་རེད་གསུངས་རེད། ཚེ་རིང་ལྷ་དང་ནི་གསུངས་རེད། དེ་མི་ཁོམ་པའི་གནས་ལྔ་པ་གསུངས་པ་དེ་རེད། ཀླ་ཀློ་དང་། དེ་ནས་ལོག་ལྟ་ཅན་གསུངས་རེད། ཡང་གང་ཟག་ཁ་ཤས་ལོག་ལྟ་ཅན་དེ་རྦད་དེ་ཁོ་རང་ད་གིན་གྱི་ཀླ་ཀློ་དེ་ལས་ད་རབ་ཏུ་ཐུ་བ་ཅན་རེད། ནང་པ་སངས་རྒྱས་པའི་གི་མཆོག་གསུམ་བསླུ་བ་མེད་པ་ཡིན་ཟེར་མཁན་དེ་100%་སྐྱག་རྫུན་སྐྱག་ནག་རེད། བསླུ་བ་ཅན་རེད་ཟེར་ནས་སངས་རྒྱས་དཀོན་མཆོག་རྩ་ནས་མི་སྲིད། དམ་པའི་ཆོས་དཀོན་མཆོག་མི་སྲིད། དགེ་འདུན་དཀོན་མཆོག་ཐམས་ཅད་ལོག་པ་ཁོ་ན་ཡིན་ཟེར་ནས་དེ་ནས་མཆོག་གསུམ་ལ་ལོག་པར་ལྟ་བའི་གི་ལོག་ལྟ་བརྗོད་དུ་ལྡན་སོང་རྗེས། དེ་ནང་གི་ཅན་གྱི་གཅིག་ཚེ་སྔ་ཕྱི་ཡོད་པ་ཡིན་ཟེར་མཁན་ལྟ་བུ་དེ་སོགས་ཐམས་ཅད་ལ་རྩ་བ་ཉིད་ནས་དེ་ནི་ཡོད་མ་རེད། ཚེ་སྔ་ཕྱི་རྩ་ནས་མེད་པ་ཡིན་ཟེར་བསྡད་མཁན་ད་ཆོས་ལུགས་གཞན་དག་གི་མི་ཚེ་ལྷད་ཚར་རྒྱུ་ཅན་དེ་འདྲའི་རེད། གང་ཟག་ཁ་ཤས་ནི། ཚེ་སྔ་ཕྱི་མེད་པར་རྟོགས་པ། མཆོག་གསུམ་བསླུ་བ་ཅན་དུ་ལྟ་བ། ལས་རྒྱུ་འབྲས་བསླུ་བ་ཅན་དུ་ལྟ་བསྡད་མཁན་ཅིག་གི་དེ་འདྲའི་གི་མི་ཚེ་གི་ཆོས་ལུགས་ཡོད་རེད། ཆོས་ལུགས་པ་དེ་སོགས་ཐམས་ཅད་ལ་ཞུགས་ཚར་སོང་མཁན་དང་ཆོས་ལུགས་ཀྱི་ཡོངས་སུ་བློ་ལྷད་ཚར་སོང་པའི་གང་ཟག་དེ་སོགས་ཐམས་ཅད་དེ་ལོག་ལྟ་ཟེར་དུས་རྩ་ནས་ལོག་པར་ལྟ་ས་གི་གནས་ཐུ་ཤོས་འདྲ་པོ་དེ་ལས་རྒྱུ་འབྲས་ཀྱི་གནས་ལ། ལོག་པ་ཡོངས་སུ་བརྟགས་ཏེ། ཆོས་ཀྱི་གནས་ལུགས་ངོ་མ་ལ་ལས་རྒྱུ་འབྲས་བསླུ་བ་མེད་པ་ཡོད་པ་ཡིན་དུ་ཡོད་པ་གང་ཞིག་ར་ཁོ་གི་མཐའ་གཅིག་ཏུ་མེད་པ་ཡིན་ཟེར་ལྟ་འདུག་ཅིག་ལྟ་བུ་དེ་ལོག་པར་ལྟ་བ་དེ་རེད། ལོག་པར་ལྟ་བ་རྣམས་ཀྱི་ཐུ་ཤོས་དེ་རེད། དེ་ནང་གི་ཚེ་སྔ་ཕྱི་ཡོད་པ་དོན་ལ་གནས་བཞིན་གནས་བཞིན་ལ་ཡང་དེ་ནས་ཕྱིན་ཅི་ལོག་ཏུ་ལོག་ཞུགས་ཀྱི་བློ་ཞུགས་ཏེ་ཚེ་སྔ་ཕྱི་ཡོད་པ་མ་རེད་ཟེར་ནས་ཚེ་སྔ་ཕྱི་མེད་པ་རེད་ཟེར་ནས་ཡིད་ཆེས་ལྟ་བ་ཞིག་འདི་ཅིག་གི་ལོག་ལྟ་ནང་གི་ཐུགས་ཁུར་གཅིག་དེ་རེད། འོ་མཆོག་གསུམ་བདེན་པ་བསླུ་བ་མེད་པ་ཡིན་པ་ཅིག་ལ་དེ་ནི་མཆོག་གསུམ་དེ་དག་ཐམས་ཅད་ཀྱི་མི་བསླུ་བ་མ་རེད། ད་བསླུ་བ་ཅན་གྱི་གང་ཟག་རེད་ཟེར་འདུག་ཅིག་ཅན་གྱི་མཆོག་གསུམ་བསླུ་བ་མེད་པའི་དོན་དུ་ལ་ལོག་པར་ལྟ་སོང་གི་ལོག་ལྟ་ཐམས་ཅད་ཐུགས་ཁུར་དེ་རེད། འོ་དེ་ལྟ་བུའི་ལོག་ལྟ་གི་རྒྱུད་ཡོངས་སུ་སྨིན་ཟིན་པའི་གང་ཟག་ཐམས་ཅད་དམ་པའི་ཆོས་ཉན་པ་དང་སེམས་ལ་འཇོག་རྒྱུ་དང་། ཐོག་མ་རྣ་བས་ཉན་རྒྱུ་ད་བར་དུ་སེམས་ཀྱི་ལ་འཇོག་རྒྱུ་ཐ་མ་དགག་སྒྲུབ་བྱེད་རྒྱུ་ལ་སོགས་པ་གང་ག་ལ་ད་མི་ཤེས་པའི་གནས་དྲུག་པ་དེ་དེ་རེད་གསུངས་རེད། དེ་ནས་སངས་རྒྱས་ཀྱིས་བཏང་གསུངས་རེད། ཡང་ཁ་ཤས་ཀྱིས་མིའི་ལུས་རྟེན་འདྲ་པོ་དུ་ལེན་མི་གང་ཟག་དངོས་སུ་ཡིན་ན་ཡང་སངས་རྒྱས་ཀྱིས་བཏང་པའི་སྐབས། ཁོ་འཇིག་རྟེན་མི་ལུས་དུ་ལེན་ནས་མི་ཡུལ་དུ་སླེབས་འོང་པའི་གནས་སྐབས་ན་སངས་རྒྱས་ཀྱིས་བཏང་གསུངས་པའི་གི་དེ་ནི་ལུང་པ་ལ་བཤད་གསུངས་རྒྱུ་རེད། སངས་རྒྱས་ཀྱིས་བཏང་གསུངས་ཏེ་སངས་རྒྱས་བསྐལ་པ་ས་ལ་ཆགས་ནས་དུས་ད་ལྟ་བར་དུ་ལ་སངས་རྒྱས་རྩ་ནས་བྱུང་མ་མྱོང་མཁན། སངས་རྒྱས་རྩ་ནས་བྱུང་མ་མྱོང་པའི་རྒྱུ་མཚན་དེ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པའི་གི་ཆོས་རྩ་ནས་མེད་དགོས་རྒྱུ་དར་མ་དར་མ་མྱོང་ས་དང་སངས་རྒྱས་ཀྱི་བསྟན་པ་རྩ་ནས་མེད་དགོས་ས་ད་དེ་རིང་ཁ་སང་ག་ཚོད་འདུག་ལྷོ་རྒྱ་འཛམ་བུ་གླིང་འདིའི་ཐོག་ལ་སྐྱིད་པོ་ལ་བསམ་བློ་གཏོང་དགོས་པ་ཡིན་ན་ཡང་། སངས་རྒྱས་ཀྱི་བསྟན་པ་དུས་ད་ལྟ་བར་དུ་སྒྲ་རྩ་ནས་གྲགས་མ་མྱོང་གི་སངས་རྒྱས་ཆོས་ཀྱི་སྐུ་ཟེར་མཁན་ལྟ་བུ་དེ་སོགས་ཐམས་ཅད་སྐུ་གསུང་གི་བསྟན་པ་ཐམས་ཅད་དུ་ཞལ་འགྱུར་ཕ་ཟད་བཞག་སྟེ་དེ་ལྟ་བུ་གི་དུས་ཚོད་ཁུལ་སོང་རྒྱུ། འོ་དེ་སོགས་ཐམས་ཅད་ལ་དེ་སངས་རྒྱས་ཀྱིས་སྟོང་པའི་བསྐལ་པ་གསུངས་ཏེ་སྟོང་པའི་གི་དུས་ལ་བཤད་དགོས་རྒྱུ་གསུངས་པ་ཅན་དེ་རེད། དེ་འདྲའི་དུས་སུ་བཤད་གསུངས་པ་ཡིན་ན་ཁྱོད་ཁོ་གི་ཆོས་ཀྱི་སྒྲུབ་དགོས་བསམ་ན་ཡང་སྒྲུབ་རྒྱུ་ཅན་གྱི་ཆོས་རྩ་ནས་ཡོད་མ་རེད། ཆོས་ཀྱི་ཉན་དགོས་བསམ་ན་དེ་བསྟེན་མཁན་གྱུར་པའི་དགེ་བའི་བཤེས་གཉེན་ཡོངས་སུ་མེད་པ་ཅན་ཡིན་པས་ན་སངས་རྒྱས་ཀྱིས་སྟོང་གསུངས་པ་གསུངས་པ་ཅན་དེ་རེད། དེ་མི་ཤེས་པའི་གི་གནས་བདུན་པ་རེད། དེ་མི་ཤེས་པའི་གནས་བརྒྱད་པ། དེ་ནི་ལྐུགས་པ་འདི་དག་མི་ཤེས་བརྒྱད་གསུངས་རེད། ལྐུགས་པ་གསུངས་རེད། ད་ལྐུགས་པ་འདི་ལ་ཡང་སེམས་ལྐུགས་པ་དང་ངག་ལྐུགས་པ་རྣམ་པ་གཉིས་ཀྱི་ནང་ནས་དམིགས་བསལ་གྱི་ད་ངག་ལྐུགས་པ་གསུངས་རེད། ངག་ལྐུགས་པ་ཟེར་མཁན་དེ་ཚུར་ཉན་དགོས་བསམ་ན་ཡང་ལྐུགས་ཚར་དུས་ཙང་ནས་དེ་གོ་ཐུབ་ཀྱི་མ་རེད། སྒྲ་ཚིག་ལ་སོགས་པའི་རྣ་བའི་སྒོ་ལ་ག་གུ་ཅིག་གོ་ཐུབ་ཀྱི་མ་རེད། ཕར་ལ་བཤད་དགོས་བསམ་ན་ཁ་གྲག་རྒྱུ་མེད་པའི་གི་ངག་ལྐུགས་པ་རེད་ཚར་དུས། ད་དེ་ཚོ་ཐམས་ཅད་ནི་དམ་པའི་ཆོས་དེ་ཚུར་ཉན་དགོས་བསམ་ན་ཉན་པའི་སྐལ་བ་དང་བྲལ་ཚར་བ་ཅིག་རེད། སེམས་ཀྱི་སྒོམ་འཇུག་བྱེད་དགོས་བསམ་ན་སྒོམ་པའི་སྐལ་བ་དང་རང་གི་བྲལ་ཚར་བ་ཅན་ཅིག་རེད། ཁྱོད་མཐོ་རིས་མི་དང་རེད་དེ། མི་གི་ནང་ནས་ད་སེམས་ལྐུགས་པ་དང་ངག་ལྐུགས་པ་དེ་འདྲའི་རེད་ཚར་སོང་རྒྱུ་ཅིག་ཁྱད་པར་དུ་ངག་ལྐུགས་པ་དེ་སོགས་ཐམས་ཅད་ཀྱིས་དེ་ནི་ངག་ཚིག་ཚུར་ཉན་མི་ཐུབ་པ་ཅིག་རེད། ཕར་སྨྲ་ཡང་མི་ཐུབ་པ་ཡིན་དུས་དམ་པའི་ཆོས་དེ་ཐོག་མ་ཉན་པར་བྱེད། བར་དུ་སེམས་ལ་འཇོག་པར་བྱེད། ཐ་མ་སྒོམ་སྒྲུབ་ལ་སོགས་པ་བྱེད་དགོས་བསམ་ན་ཡང་དེ་བྱེད་པའི་གི་ཆ་རྐྱེན་རང་ངོས་ལ་མི་སོང་པ་ཚར་བ་ཡིན་དུས་ཙ་ནས་རང་ངོས་ཀྱི་དེ་ནི་མི་ཤེས་པའི་གི་དེ་ནི་ལུས་རྟེན་ཡིན་གསུངས། དེ་ལྟ་བུའི་གི་ལུས་རྟེན་བཤད་གསུངས་པ་དེ་དག་ཐམས་ཅད་བརྒྱད་རེད། དེ་བརྒྱད་པོ་དེ་དག་ཐམས་ཅད་གང་ལ་བཤད་པའི་གི་ལུས་རྟེན་ཐམས་ཅད་དམ་པའི་ཆོས་ད་དེ་རེད་གསུངས་པ་རེད། ད་ད་ལྟ་ལྟ་བ་ཅན་ཡིན་ན་དེ་བརྒྱད་པོ་དེ་དང་ད་ལྟ་ང་རང་ཚོ་གི་ད་ལུས་ངག་ཡིད་གསུམ་པོ་འདི་ལ་ཚུལ་གཅིག་ལྟོས་དང་རང་ངོ་རང་གི་ཚུར་བལྟས་ནས་ཡང་སེམས་ཆོས་ཐོག་ལ་ཚུར་ལེན་ནས་དེ་སེམས་ཆོས་ཐོག་ལ་ཕར་གཏོང་། སེམས་དང་ཆོས་གཉིས་བསྲེ་ཞོར་ལ་སྐྱེ་ལྷབ་དོ། ད་རང་རང་སོ་སོ་གཅིག་དམྱལ་བ་པ་གཅིག་རེད་འདུག་དོ། ཡི་དྭགས་པ་གཅིག་རེད་འདུག་དོ། འདི་བརྒྱད་པོ་གི་ནང་ལ་ཚུད་འདུག་དོ་མི་འདུག་དེ་རང་གིས་རང་ལ་བརྟག་དཔྱད་ཅིག་གཏོང་ཞིབ་འཇུག་ཅིག་བྱེད་དང་། དེ་རྗེས་ནས་ཀྱི་ཐག་གཅོད་དེ་རང་གིས་རང་ལ་བྱེད་ཐུབ་རྒྱུ་ཅན་རེད་མ་གཏོགས་ཅེས་པའི་གང་ཟག་གཞན་གཅིག་གིས་ད་ཁྱོད་འདི་ཚང་འདུག་ཚེ་ཚང་མི་འདུག་ཟེར་ནས་ཡང་ཅིག་ཞིབ་འཇུག་བྱེད་ཀྱི་མཛུབ་མོ་དེ་བཙུགས་དགོས་ན་དཀའ་ལས་ཁག་པོ་རེད་འདུག་ཟེར་རྒྱུ་ཅན་གྱི་གནད་འགག་གཅིག་དེ་ལ་ཐུག་བསྡད་འདུག་དེ་ཡིན་པ་ཡིན་དུས་རང་གི་སེམས་རང་གིས་ཞུ་དག་ཅིག་བྱས་ནས་ཚུར་བལྟ་རྒྱུ་ཅན་རེད་འདུག་དེ་བརྒྱད་པོ་དང་བྲལ་ཚར་བ་ཅན་གྱི་རེད་འདུག་ན་ཁྱོད་དལ་བ་ཐོབ་ཚར་བ་ཅན་གྱི་རེད། འདི་བརྒྱད་པོ་གང་རུང་དུ་བྲལ་མི་འདུག་གང་རུང་བསྡད་ནས་འདུག་ན་ད་རུང་ཁྱོད་མ་དག་པའང་དེ་དལ་འབྱོར་18་ཟེར་བའི་གནས་སྐབས་ན་དལ་བ་དེ་མི་ཐོབ་ཚར་བ་ཅན་གྱི་རེད་གསུངས་པ་ཅན་འོ་དེ་རེད། ཅེས་གསུངས་པ་ལྟར། དམྱལ་བ་བཤད་ན་ཚ་གྲང་གི་སྡུག་བསྔལ་ལ་ནི་ཁོ་མོར་སྤྱོད་པས་ནི་ཆོས་བྱེད་དུ་མི་ཁོམ་པ་གསུངས་པ། འོ་ད་ད་ལྟ་གོང་ནས་ཞུས་ཟིན་པ་དེ་རང་རེད། དམྱལ་བ་ལ་བཤད་གསུངས་པ་ནི་ཆོས་སྒྲུབ་པའི་གི་གོ་སྐབས་དང་སྒྲུབ་རྒྱུ་ཅན་གྱི་ཆོས་ཡང་མེད་པ་ཅིག་མི་ཁོམ་པ། ཡི་དྭགས་ནི་བཀྲེས་ཤིང་སྐོམ་པའི་གི་སྡུག་བསྔལ་འབའ་ཞིག་ལ་སྤྱོད་པས་ནི་ཆོས་བྱེད་དུ་ཁོམ་པའི་དུས་སྐབས་མེད་པ་དང་། ག་པའི་དུས་སྐབས་ཅིག་ཡོད་པ་ཡིན་ན་ཡང་ཆོས་བསྟན་མཁན་དགེ་བའི་བཤེས་གཉེན་ཡོད་མ་རེད། བསྟན་པའི་དམ་པའི་ཆོས་ཡང་ཡོད་མ་རེད་གསུངས་པ་ཅན་དེ་དེ་ཡིན་དུ་མི་ཁོམ་པ། དུད་འགྲོ་ནི་ལྐོག་ཤལ་དང་ནི་ཕན་ཚུན་ནི་འཚེ་བའི་གི་སྡུག་བསྔལ་ལ་སྤྱོད་པ་དུད་འགྲོ་རྣམས་ལ་སྐྱེས་ཏེ་ཅིག་ཟ་བའི་འཇིགས་དང་བྲལ་བར་ཤོག་གསུངས། དུད་འགྲོ་དང་ཆེ་ཁག་ཆུང་ཟད་འབའ་ཞིག་པ་བྱས་བསྡད་པ་ཅིག་དེ་འདྲའི་ཅན་གྱི་རེད། ད་དེ་དང་མཐུན་པ་ཅིག་གི་མཐོ་རིས་མིའི་ལུས་རྟེན་ཐོབ་པ་ཡིན་ན་ཡང་ཕ་མར་གྱུར་པའི་གི་སེམས་ཅན་ཐམས་ཅད་ཀྱི་ཤ་ཟ་ནི་སྲོག་འཕྲོག་དབུགས་ལེན་དེ་ཤ་ཟ་ཁྲག་འཐུང་ཁོ་ན་ལ་སྤྱོད་དགོས་མཁན་དེ་འདྲའི་གང་ཟག་ད་ཡོད་བསྡད་རེད་བ། དེ་ལྟ་བུ་ཅན་གྱི་ཡིན་དུས། དུད་འགྲོའི་གནས་སུ་སྐྱེས་པ་ནི་སྡུག་བསྔལ་ལ་སྤྱོད་པ་ནི་ཆོས་བྱེད་དུ་མི་ཁོམ་པའི་གི་གནས་རེད་གསུངས་པ་ཅིག་རེད། གསུངས་པ་རེད། བཞི་པ་ལྷ་ཚེ་རིང་པོ་ནི་དེ་ནི་འདུ་ཤེས་མེད་པའི་གི་ངང་དུ་དྲན་ནས་གསུངས་ཏེ། འདུ་ཤེས་བདེ་སྡུག་ལ་སོགས་པ་འཆི་སྡུག་ལུས་ལ་བབ་པའི་གི་སྡུག་བསྔལ། ན་སྡུག་ཚ་སྡུག་ལུས་ལ་བབ་པ་དང་འཆི་སྡུག་སོགས།